ཅིག་མི་ལ་བརྡབ་གསིག་གཏོང་ཡག་གི་ཅིག་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་ཡག་གནོད་པ། མི་ལ་གནོད་པའི་གཞིའི་སྐད་ཆ་བཤད་བསྡད་ཡག་ངག་གི་སྤྱོད་ལམ་དེ་འདྲ་ཞིག་བྱས། ལུས་ཀྱི་སྤྱོད་ལམ་མི་ལ་བའི་ཐུབ་ཚོད་འགྲོ་ས་ཐུབ་ཚོད་བཤད། དབང་ཡོད་བཤད། མི་བློ་ཞིག་ལ་མ་ཞུ་ནས་བལྟས་བསྡད་ཡག་འདྲ་བོ་དེ་འདྲ་ཞིག་གི་ཐོག་ནས་རྣམ་འགྱུར་བསྟན་ནས་དེ་འདྲ་ཞིག་གི་སྒང་ནས་ཕྱིན་པ་ཡིན་ན། མཐའ་མ་རུ་དེ་སོ་སོ་གཡས་ལ་གྲོགས་པོ་ཡིན་ཟེར་ནས་བཏགས་ས་མེད་དེ་ངས། གཡོན་ལ་གྲོགས་པོ་ཡིན་ཟེར་བཏགས་ས་མེད་དེ་ངས། ཕན་ཚུན་ག་པར་བལྟས་པ་ཡིན་ནའི། མི་དེས་ཁོས་ང་ནོར་ཉེས་པ་བྱས་མི་ཡོང་། མི་དེས་ང་ནོར་ཉེས་པ་བྱས་མི་ཡོང་བསམ་ནས་ད་བསྡད་ཡག་ཅིག་ཆགས་ཀྱི་རེད་པ། གང་ལྟར་སོ་སོའི་ངོས་ནས་སྤྱོད་ལམ་འདི་འདྲ་ཞིག་བསྟན་ནས་བསྡད་བསྡད་དུས་དེའི་འབྲས་བུ་ལ་ཡ་མིས་ཚུར་ཡག་པོ་བྱ་ཟེར་ཡ་འདི་ད་མི་ཕ་རོལ་པོ་མི་ཚང་མ་ལ་བྱང་ཆུབ་སེམས་དཔའ་ཡིན་ན་ད་ཅི་ཡོང་མདོག་ཁ་པོ་རེད་དེ། དེ་ནི་ཁག་པོ་ཞིག་རེད། དེ་ནི་ཁག་པོ་ཞིག་རེད་པ། ས་དེ་འདྲ་ཡིན་དུས་དངོས་གནས་བསམ་ཤེས་པ་ཅིག་ཡིན་ན། གཞན་ལ་ཡང་ཇི་ཙམ་གྱིས་དངོས་གནས་ཅིག་ད་ལྷག་བསམ་རྣམ་དག་གིས་བྱམས་པ་དང་བརྩེ་བ་ཟེར་ཡ་དེ་འདྲ་ཡོད་བསྡད་པ་ཅིག་བྱས་པ་ཡིན་ན། སོ་སོ་སྐྱིད་པོ་ཞག་ལ་ཡོང་ཡ་རེད་ཤག་ད་དེ་འདྲ་ཡིན་དུས། མ་ཤི་ཚུན་ཆད་ཀྱི་ཚེ་འདི་སྒང་ལ་ཆ་བཞག་ནས་ཨ་ནི་ལུས་ངག་གི་སྤྱོད་ལམ་ཞི་ཞིང་དུལ་བ་དེ་འདྲ་ཞིག་བྱུང་ན་སོ་སོ་མི་ཚེ་འདི་རང་ལ་ཆ་བཞག་ནས་མི་ཚེ་འདི་སྐྱིད་པོ་ཡོང་ཡ་རེད།